ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཧ་ལ་སེ་དྲ་འབུ་མ་ར་དེ་ག་ནས་འདུག་བྱས་ནས་བརྙན་ཐུང་བཟོ་གི་ཡོད། ད་ང་ཚོ་ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་རོ། དང་པོ་ང་གཉིས་ཀོ་ཧྥི་ཅིག་ཇ་ཅིག་འཚོལ་ག་འགྲོ་ཡིན་པ། ཇ་ཅིག་འཚོལ་ག་འགྲོ་དགོས་སོང་། ཕལ་ཆེར་འདི་ན་ཡོད་ས་རེད་ག། ཨ་ནི་འདི་རྗེས་ལ་ང་གཉིས་ཨ་ནི་དེ་རིང་དར་ལྕོག་བཏགས་པ་འདུག་རོ། དར་ལྕོག་བཏགས། དེ་རིང་ཚལ་པ་དང་དེ་ཚོ་ཡག་པོ་འདུག་དར་ལྕོག་བཏགས། ཨ་ནི་ཡོང་དེ་བྱེད་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད་ར། ཨོ་ཁེ། དེ་ང་གཉིས་ཀོ་ཧྥི་ཅིག་རག་སོང་། ཀེ་ཧྥེ་མིང་ག་རེ། ཨི་ཌ་ལོ། དའི་ལོ་ཀེ་ཧྥེ་ལ་རག་སོང་། ད་འདི་ཧ་ལ་ཤའི་ནང་ལོགས་ལ་ཀེ་ཧྥེ་ཏིས་ཅིག་མོ་ཌརན་གྱི་ཀེ་ཧྥེ་འདྲ་བོ་འདི་མཐོང་ཙང་། ད་ག་རང་རེད་ཤག་རོ། གཞན་པ་ཚང་མ་ནམ་རྒྱུན་གྱི་ཌ་བ་ཊའིབ་འདྲ་བོ་ཅིག་འོ་དེ་འདྲས་འདྲ་བོ་རེད་མང་ཆེ་རོ། ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་སྤྱི་ཟླ་11་གི། སྤྱི་ཟླ་11་ལ་རེད་རོ། ང་ཚོ་དར་ལྕོག་ལྟ་ག་འདི་ནི་ག་དར་ལྕོག་ལྟ་ས་དེ་མ་རེད། འདི་གི་རྒྱབ་ལ་དར་ལྕོག་ལྟ་ས་ཡོད། ད་ང་ཚོ་འགྲོ་ཡོད། ད་འཇམ་པའི་དབྱངས་ཀྱི་མཇལ་ས་ཡོད་རོ། འདི་ནི་ནང་ལོགས་དེ་བ་ཅིག་འཛུལ་དགོས། དེ་ནི་ཡར་འགྲོ་དགོས། འཇམ་པའི་དབྱངས་ཀྱི་མཇལ་ས་འདི་ནང་ལོགས་དེ་བ་ཅིག་ཡོད་བསམ་ས། འདི་ཞོགས་ཀས་ཞོགས་ཀས་ནས་འདི་ཁྱེར་འགྲོ་ང་ཚོ། གྲོང་གསེབ་ཀྱི་བུ་མོ། གྲོང་གསེབ་ཀྱི་བུ་མོ་སྙིང་རྗེ་བོ་ལ། སྙིང་རྗེ་བོ་ལ། ལ་ལ་ལ། ཨོ་ཁེ། ད་དེ་ཞིག་མདང་དགོང་ང་གཉིས་ག་ང་གཉིས་སྦག་སྦག་ཆུ་ཚོད་10་བཏང་ར། ཨ་མ་དཀའ་ལས་ཤི་མ་ཤི་ཁ་ཟ། གཅིག་གཉིས་ཤོར་ཟེར་ར། ད་ལ་གཉིས་ཤོར། ང་ནི་སྔ་པོ་དཔེ་གཉིས་ཤོར་ཟེར་བ། ཆུ་ཚོད་10་བཏང་ཡིན་ར། ཆུ་ཚོད་9་པ་ཟེར། ནི་ག་རེ་བསམ་སོང་ཨེ་འདྲི། 9་པ་མདང་དགོང་རེད། ཞོགས་ཀས་ཆ་ཚར་བསམ་སོང་། མཚམས་མཚམས་ང་ཚོ་ཆ་ཡོད་ད། གཅིག་གཉིས་ཁུག་ནས་ཡར་ལངས་པ་དང་ལམ་སང་ཞོགས་ཀས་ཆ་ཡོད་ད། ངས་ཞོགས་ཀས་ཆ་ཚར་རེད་བསམ་སོང་། མར་དོ། འདི་ང་ཚོ་གི་ད་དར་ལྕོག་ལྟ་ཡ། ད་འདི་ཆ་ཚང་ཅིག་ཁྱེར་ཡོད། ཅོ་ཚེ་རིང་བྱས། ཅོ་ཚེ་རིང་ནང་མི་བྱས། ཨ་ནི་ཁོ་རང་ཚོ་གི་ད་ལྟ་ཕྱི་རྒྱལ་ལ་ཡང་རོགས་པ་ཞིག་འདུག་ཁོ་རང་ཚོ་གི་མངགས་སོང་། དར་ལྕོག་ལྟ་ཡ་བྱས་རོ། ཨོ་ཁེ། ད་ང་གཉིས་ག་ང་གཉིས་ད་ལྟ་འཇམ་པའི་དབྱངས་ད་ལྟ་སྤྱིར་བཏང་ངས་ཁ་སང་ལ་ཡིན་ཧ་ལ་སི་དེ་ད་ལྟ་དྲ་འབུ་མ་ར་དེ་ག་གཅིག་པོ་མ་རེད་ད། རིགས་གསུམ་མགོན་པོ། འཇམ་པའི་དབྱངས་ཕྱག་ན་རྡོ་རྗེ། སྤྱན་རས་གཟིགས་ཀྱི་གནས་རྩ་ཆེན་པོ་ཅིག་ཆགས་འགྲོ་གི་རེད་བ། ད་ལྟ་དེ་རིང་ཞོགས་ཀས་ང་ཚོ་ད་ལྟ་ཕ། ཨ་མ་ཀྱི་ཨ་རོམ་ཆེ་ལ་དེ། ཨ་མ་དེ་ཨེ་འདྲ་ཆེན་པོ་མཐོང་སོང་། ད་ང་ཚོ་འདི་ནས་ཡང་དེ་ག་ལ་འགྲོ་ཡ་རེད་དེ་ག་དེ་རིང་དར་ལྕོག་ལྟ་ཡ་གི་ཚེས་བཟང་དཔེ་ཡག་པོ་འདུག་ར། འདུག་ཕྱིན་ལྟ་ཡ་བྱེད། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད་རོགས། ད་ག་ང་གཉིས་སྐྱིལ་ཏིང་ཏིང་གི་འགྲོ་ཡ་རེད་ཤི་དེ། འགྲོ་ས་སྡོད་ད་འདུག་ག་དེ་ལ། ཁྱེད་ཅི་མི་ཅི་གང་འགྲོ་དེ། ད་དེ་ནི་མ་ཆོམ་གོར་ད་ག་དེ་སྲིད་ད་ལྟ་ཞོགས་ཀས་ཀྱི་ཧ་ལ་སི་གི་ད་ལྟ་ཁོར་ཡུག་དེ་དེ་འདྲའི་འགྲོ་རེད། ཞོགས་ཀས་སྔ་པོ་ག་འདྲ་གཙང་མ་འདུག་འདུག་གནམ་གཤིས་གཙང་མ་བྱས། ཨ་ནི་ཁྱི་ཅི་ལས། འོ་འདི་རེད། ད་འདི་ནི་ཡང་སྐས་འཛེག་སླེབས་ཀྱི་རེད་ད། འདི་ནི་འགྲོ་ཡ་རེད་ང་ཚོ། ཨ་ནི་ངེད་ཀྱི་ད་ལྟ་གནས་མཇལ་ས། རེད་ད་ངས་རབ་དང་རིམ་པ་ད་ལྟ་བར་དུ་མང་པོ་འགྲོ་ཡོད་རེད། རྣམ་པ་ཚོ་དེ་ལ། ང་རང་ད་དེར་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་རྣམ་པ་ཚོ་མཉམ་དུ་ཡོད་བསམ་ནས་ཡོད། སླེབས་རོགས་བྱེད་རོགས། ཨ་ནི་བྱིན་རླབས་ཐོབ་ཀྱི་རེད་ད། ཝའོ། ཨ་མ་གི་སི་ད། ད་དེ་དུ་སྒང་ནི་དཔེ་སྙིང་རྗེ། སྤྲིན་པའི་འདྲ་ཅིག་འདར་གྱི་རོ་ག་ད་འདི་སྒང་ད་དུ་སྙིང་རྗེ་མཐོང་ཟེར་ག་ད་ཀེམ་ར་འདི་ནི་ཡུལ་ལྗོངས་སྙིང་རྗེ་མོ་འདི་ག་འདྲས་མཐོང་གི་ཡོད་མེད་ཧ་གོ་མ་སོང་། མིག་གིས་ལྟ་རོགས། མིག་གིས་ལྟ་དུས་སྐབས་སུ་ལ་ལྷ་ཡུལ་འདྲ་བོ། ལྷ་ཡི་ཞིང་ཁམས་ཅིག་སླེབས་རྒྱུ་འདྲ་བོ་འདུག་ད། འདུག་བ། སྤྱིར་བཏང་གནས་འདི་ད་ལྟ་ཕྱི་ནང་གསང་གསུམ་གྱི་གནས་ཆགས་འགྲོ་གི་རེད། ཕྱི་རོལ་པ་རེད། ཤིབ་ཇི་ཁོ་རང་ཚོ་གི་གནས་རེད། ཧིན་དུའི་གནས་བྱས། ང་རང་ཚོ་གི་ནང་པ་གི་གནས་བྱས། ཨ་ནི་གསང་བ་གི་ཡང་ཕུག་དེ་འདྲ་མང་པོ་ཡོད་ས་རེད། འོ་འདི་ཆགས་འགྲོ་གི་རེད་ད། ད་གནས་འདི་ལ་ག་ལབ་རེད། འགྲེལ་བཤད་ག་ཚོད་བརྒྱབ་ནས་ཉུང་དྲགས་ཡོད་འགྲོ་གི་རེད། ང་འདི་ལ་ཚར་བཞི་པ་ཆགས་འགྲོ་གི་རེད། ངའི་དགའ་དགའ་ཚར་ལྔ་པ་རེད། ཨ་མ་གི། དེ་འདྲའི་ད་ཚར་དང་པོ་མཐོང་མ་ཟད་ག་ཨ། ཝའོ། ད་རྣམ་པ་ཚོ། ག་འདྲའི་སྙིང་རྗེ་མོ་རེད། ང་ཚོ་ད་འདི་ནས་ཡར་ཐོར་ཐོར་འགྲོ་ར། ད་དུང་འདི་སྙིང་རྗེ་རུ་རྗེ་འགྲོ་ར་ད། ང་ཚོ། དངོས་གནས། We are top of the world. ཨ་མ་གི། ད་ལྟ་ཡོད་སྙིང་རྗེ་མོ་མཐོང་། ཝའོ། ཅི་ད། དེ་རྣམ་པ་ཚོ། ཨ་མ། ཨ་མ་ག་ནས་ཡིན། ཝའོ། ཨོ་ཁེ། ད་དེ་སྲིད་ད་ང་ཚོ་ཨོ་སི་ཐོ་ལེ་ས་སྒང་ལ། ཨ་མ་ད་ད། ཝའོ། ག་འདྲ་སྙིང་རྗེ་མོ་འདུག་ཨ་མ་དེ། ག་འདྲ་ཚོར་འདུག་ཉི་མ་ཤར་འདུག་ད། ཨོ་ཁེ། ད་ང་ཚོ་དེ་འཇམ་པའི་དབྱངས་ཀྱི་དེ་ལ་སླེབས་སོང་རོ། ད་དང་པོ་ང་ཚོ་གནས་ཅིག་མཇལ། ཨ་ནི་དར་ལྕོག་ལྟ་ཡིན་པ། ག་རེ། འདི་ནི་ག་བ་འཐེན་ཡོད་ལ། རྐང་པ། ཨོ་ཁེ། ད་དེ་སྐས་འཛེག་དེ་ནི་ཡང་འཛེག་འོར་ད། ད་དེ་ཁོ་རང་ཚོ་གི་འགྲེལ་བཤད་རྒྱག་གི་རེད་ད། དེ་སྒང་ལ་ག་རེ་ག་རེ་ཡོད་མེད་ཁོ་རང་ཚོ་དེ་ཡུལ་མི་རེད་བ། ཨ་མ། ད་ཤོག་ཨ། སྐས་འཛེག་ཟབ་པོ་ཨོ་སུ་ཡོད་རེད་ད། དེ་ནི་མ་པུ་ར་ཡང་རེད། ད་དེ་འཇམ་པའི་དབྱངས་ཀྱི་རོ། यो लामा छैन? लामा हुनु। होइन? जानु। यो के के हो? भन्छ? यो चाहिँ मञ्जुश्री आमचोक। आमचोक? हजुर। यो मञ्जुश्री ओम। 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 नाग। हजुर, नाग पनि हो, ओम। ओम आ हुँ। अले, ओम। आ। हुँ, ओम आ हुँ। यो चाहिँ मञ्जुश्री स्याप। हँ? स्याप। स्याप, स्याप। स्याप यो एउटा स्याप अनि यो। यो के हो? स्यापै हो। स्याप चाहिँ। हजुर। यो चाहिँ मञ्जुश्री तरबार। तरबार। रेल्टी? हजुर। यो के? यो चाहिँ मञ्जुश्रीको छाक। यो गाईको पाइला। छाक। अनि यो मञ्जुश्रीको छाक। यो के हो? छाक। ཕྱག་རེད་ཤི་དེ་ལག་པ། ཨ་མ་ཧ་འགྲོ་འདུག་འདུག་འདུག་འདི་ནང་ལོགས་ལ་ཐོབ་འདུག་དེ་སྒོམ་རྒྱག་ས་རེད་ཤི། ཨ་མ། འགྲོ། ཆེན་པོ་རེད་ཤག་ཁ་བཏགས་ག་བ་ག་དེ་ཕུལ་ཤོག་ག་དེ་གདམ་ག་ད་དེ་ཚང་མ་རང་བྱུང་རེད་ཤག་ད་ལྟ་འཇམ་པའི་དབྱངས་ཀྱི། ད་དེ་སྨོན་ལམ་རྒྱབ་རོགས་བྱེད་རོགས་འཇམ་པའི་དབྱངས་ཀྱི། འདི་ཚང་མ་རང་བྱུང་རེད་ད། དེ་འཇམ་པའི་དབྱངས་ཀྱི་ཞབས་རོ། ཨ་མའི་ཡང་གི་རལ་གྲི། རལ་གྲི་རང་བྱུང་ར། ཨ་འདི་ཐམས་ཅད་ཨོཾ་ཨཱཿཧཱུྃ་ལ་ཟེར་ཏེ་འཇམ་པའི་དབྱངས་ཀྱི་གནས་མཆོག་ར། ཡོད་ཀྱི། ད་ཕན་ན། ཀ་པཱ་ལི། ཀ་པཱ་ལི། དཔེ་ཧང་སང་ཡིན་དོ། ཡོ་བྱད་འཇམ་དབྱངས་ཀྱི་པུས་ཏག་ཀི་ཏབ། རྒྱབ་དེ་ར། ཨ་ནི་ཧང་སང་ཡིན་དོ། ཨ་འདི་ཆགས་དོ། ཨ་འདི་འཇམ་དབྱངས་ཏོ་ཏོ། ཡོད་ཀྱི་ཡོད། མོ། ཏོལ་ཏོལ། སྲིད་པའི་བཙོན་ར་མ། སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་ཐུགས་རྗེས་བདག་འཛིན་ཡན་ལག་དྲུག་ཅུ་དབྱངས་ལྡན་གསུང་། དྲུག་སྒྲ་ཆོས་དྲུག་ཉིན་མོ་ཉིད་ལོ་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་གསལ་བའི། སྟོན་པ་ཡི། བློ་གྲོས་སྤོབས་པའི་སྣང་བ་མཛད་དུ་གསོལ། དུས་གསུམ་གྱི་བདེ་གཤེགས་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་སྐུའི་ཕུང་པོ་གསུམ་ལ་བདག་གིས་སྐྱབས་སུ་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་སེམས་ནི་བསྐྱེད་བགྱིས་ནས། ཆོས་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྱོད་ཉིད་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་སྡོང་པོ་ཧཱུྃ་གིས། འགེམས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ད་དར་ལྕོག་ལྟ་ཡ་སླེབས་ཡིན་པ། དེ་ལ་ངེད་ཀྱིས་མིང་ཅིག་བྲིས་དགོས་བསམ་སོང་། ག་བ་ཆུ་ལ་བྲིས། འདི་བྲིས་ར། དེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡིན་རོ། སྨོན་ལམ་རྒྱག་བཞིན་ཡོད། འགྲོ་བ་རིགས་དྲུག་ལབ་ན་སོ་སོ་ནང་མི་དང་སྤུན་ཀྱག་གྲོགས་པོ་གྲོགས་མོ་ཨ་ནི་ཆ་ཚང་ཅིག་འདི་ནང་ཚུད་བསྡད་ཡོད་ལོ། འོ་འདི་ཆེད་དུ་ཡིན་ད་རོ། ཚང་མ་རླུང་རྟ་འཕར་བ་ཨ་ནི་བར་ཆད་མ་ཡོང་ངས་སྨོན་ལམ་ཞུ་གི་ཡོད། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་ཁོ་སྒང་ལ་འཛེགས་ཡོད་རེད་ད། དེ་ནི་མར་བཏང་གི་རེད་བ། དེ་ནི་ཕར་བར་དུ་འཐེན་གི་རེད་བ། ཨ་མ་ག་འདྲ་འདུག་དེ། དེ་ནི་མ། དངོས་གནས་རླུང་རྟ་འཕར་ཡ་རེད་འདུག་ད། དེ་ང་ཚོ་ད་ཆུ་དེ་ལས་ཟ་དེ་ཁ་ཟ་བ་དེ་འདུག་ད་དེ་ནི་ཕར་ཁོ་གིས་བསྡམས་བྱས་ནས་ཨ་ནི་དེ་ནི་མར་ས་བ་ལ་སྐྱེལ་གི་ད། ཨ་དེ་ནི་ད་ལྟ་ང་གཉིས་བསང་ཅིག་བཏང་རོགས། ཨོ་ཁེ། ད་དེ་ཁོ་དེ་ནི་མར་འགྲོ་སོང་། ད་དེ་ནི་ཕར་བཏང་ནི་ཕར་ལ་བཏང་གི་ད་ཁོ། དོ། ཨ་འདྲ་གི་འགྲོ་ཐུབ་ཡོད། ཨ་ནི་ཁ་བཏགས་ཅིག་བཏགས་སོང་། ད་དེ་ནི་ཕར་ཧང་སང་ཡང་མཐོང་གི་འདུག་རྣམ་པ་ཚོ་བཏགས་ཚར་རོགས། ཨ་ནི་ངས་སྟོན་གོ་ལོ། བླུག་བླུག་ང་དེ་སུ་བླུག་བོ་ལ་སོ་འདྲ་ལ་སོ། གཞན་དུ་སྐྱོ་བོ་ད་གང་། ཁ་ཤས། སང་ལུག་ཏུ་གཞན་དུ་ཧང་སྐྱོ། སོ་སོ། ད་ཁོ་ག་བ་ལས། ད་ལྟ་ཁོ་བསྡམས་བསྡད་འདུག་དེ་ཚེ་བར་ང་ཚོ་ཞལ་འདོན་ཅིག་སྐྱོར། སྐྱོ་དུ་ཟེར། ཀྱེ་ཀྱེ་ཤར་གྱི་ཕྱོགས་ན་ཉམས་པའི་ཆ། རླུང་རྟ་དར་བའི་དགྲ་ལྷ་ཅན། གདུང་སེམས་གཡོ་བའི་ལེགས་པ་ རེད། དཔལ་ཆེན་མཆེ་བའི་དགྲ་ལྷ་བསང་། རླུང་གི་རླུང་རྟ་དར་བར་མཛོད། འགུགས་པའི་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་ལྷ་ཡི་ཕྱོགས་རྣམས་གནས་པ་ན། རླུང་རྟ་དར་བའི་དགྲ་ལྷ་ནི། གཡུ་འབྲུག་ཟངས་ཀྱི་སེར་བ་ཅན། དམ་འདོད་ཀྱི་སེམས་ལ་བདེ་བ་ཏིང་འཛིན་གྱིས། ནད་གདོན་བར་ཆད་ཞི་བར་གྱིས། ཚེ་བསོད་སྟོབས་འབྱོར་འཕེལ་ཞིང་རྒྱས། སྣང་སྲིད་དབང་དུ་ཡོང་བྱེད། ཕྱོགས་ལས་རྒྱལ་བའི་རྒྱལ་མཚན་མཆོག་འདོད་པའི་དོན་ཀུན་འགྲུབ་པར་མཛོད། རྒྱལ་ལོ་རྒྱལ་ལོ་ལྷ་རྒྱལ་ལོ། ད་ང་ཚོ་ད་ལྟ་དར་ལྕོག་སྒུག་བསྡད་ཡོད་ར། དར་ལྕོག་མར་འཐེན་གྱི་ར། ཨ་ནི་རྣམ་པ་ཚོ་སྟོན་འོང་ར། སྤྲིན་པ་དེ་འོ་བསྡད་ཟེར་ད་གི། ང་གཉིས་ལ་གིཕ་ཡིན་ཟེར་ད། སྤྲིན་པ་དེ་འདི་ཝ་ཊར་ཕོལ་འདུག་མ་ཚར་འདུག་འདུག་འདུག You see? ཡ། ང་གཉིས་ལ་གིཕ་ཡིན་ཟེར་སྤྲིན་པ་དེ་དེ་རིང་གནམ་གཤིས་དེ། ཡས་མི་འདུག་ད་གི། ཡས་མི་འདུག་ཨེ་འདྲ་ས་ཆ་མཐོང་པེ་ལེ་ཡོད་ར་ང་ཚོ། སྦག་སྦག་བཏང་ནས་འོན་ཏེ་སི་ཀུ་ཊི་བཏང་། སི་ཀུ་ཊི་བཏང་ལེ་ར་འོན་ཏེ་ཟིང་ར། ཆུ་ཚོད་10། ཡིན་ནའི་སླེབས་ནས་སླེབས་རིན་ཆོག་པར་གདའ་དེ་ལ། སླེབས་རིན་ཆོག་པ་རེད་ཞིག་དེ་ལ་དཀའ་ལས་ཤེས་མ་ཤེས་རྒྱག་རོགས། ང་ཚོ་ནམ་རྒྱུན་དུ་ལབ་ཀྱི་འདུག་གནས་མཇལ་ས་ལ་ལས་སླ་པོ་ཡོད་རེད་ལབ་ཀྱི་མི་འདུག་གནས་འདི་གནས་རྩ་ཆེན་པོ་ལ་སླེབས་ཡ་ལ། དཀའ་ལས་རྒྱག་ནས་སྡུག་རུས་རྒྱག་ནས་སླེབས་ཐུབ་ན་འདི་བྱིན་རླབས་མང་བ་འཇུག་ལབ་ཀྱི་འདུག་དངོས་གནས་རེད་ཤག་ང་ཚོ་ལས་སླ་པོ་སླེབས་ཡོད་མ་རེད་ད། སི་ཀུ་ཊི་བཏང་ནས་སྐེད་པ་གང་ཚ་ཆག་རོགས་བྱེད་བཏང་བ། ཡིན་ནས་ད་དེར་སླེབས་རོགས། དངོས་གནས་འགྲིག་ཤག་བསམ། ང་ཚོ་གི་ཌི་སི་ཤན་འདི་ནོར་མི་འདུག་ཨ་བསམ་ཡོད་ཨ། སང་ཡང་ཅིག་པར། ཁོ་ཧོར་འགྲོ་ས། འདམ་སྡོད་ས་རེད། ཨོ་ཁེ། ད་ང་ཚོ་དར་ལྕོག་དེ་ད་ང་ཚོ་མཐོང་གི་ཡོད་པ་ཡིན་ན། དེ་དེ་ཤི་ད། དེ་དེ་རེད་དེ་ང་ཚོ་དར་ལྕོག་དོ། ད་དེ་ནི་ཕར་ཁོ་བར་ལས་ས་དོ། ད་དེ་ནི་ཕར་ཤུགས་ཆུང་པོ་འཐེན་གྱི་རེད་ད། འཐེན་ར་ཁྲ་འཐེན་གྱི་བཟོས་ར། ཨོ་དེ་ད་ང་ཚོ་དེ་དར་ལྕོག་དེ་དོ། ད་འདི་ང་ཚོ་དར་ལྕོག་ད་དེ་གང་ཡག་པོ་འཐེན་སོང་ཁོས། ཨོ། Good, good. དཔེ་ཡག་པོ་འཐེན་སོང་དེ། མཐོ་ཤོས་ཆགས་སོང་ཨ། དངོས་གནས་རླུང་རྟ་དར་ར་རེད་འདུག་ད། ཨོ་ཁེ། ང་ཚོ་དར་ལྕོག་དེ་དོ་དེ། འདི་གཉིས་ཀྱི་དཀྱིལ་མ་ལ་གཅིག་འདུག་ཨ། དེ་འདི་འདྲ་བྱས་ནས་མར་འཐེན་ནས་ཕར་བར་དུ་བཏགས་ཡོད་དེ། ས་ཆ་གསར་པ་ཅིག་ལ་བཏགས་སོང་ཁོ་གིས། དཔེ་ཡག་པོ་བཏགས་སོང་ཨ། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་ར། ཨ་ནི་རླུང་རྟ་དངོས་གནས་དར་ཚར་ད་རླུང་རྟ། འདི་ནི་མར་ཚང་མ་དང་རྣམ་པ་ཚོ་ཡང་སླེབས་པ་ཡིན་ན་མཆོད་མེ་སྤར་ས་དེ་ཡོད་རེད་ད། མཆོད་མེ་ཁོང་ཚོ་གཙང་མ་ཞེ་དྲག་ད་ཡོད་མ་རེད་ད། ཡིན་ནའི་ལས་ད་ཅིག་འདི་རེད་བ། ད་སོ་སོ་སེམས་པས་ཀྱི་ཁྱད་བྱས་ནས་སྤར་ཡ་ཡོད་རེད་མཆོད་མེ། འདི་སྲིད་ད་ད་ཨ་མ། ག་འདྲ་གི་འདུག་ད། ཡ་ཡ་ཆ་ཡི་ཁ་ནས་ལ། ཅི་ཚ། ཨོ་ཁེ། དེ་ང་ཚོ་དར་ལྕོག་དེ་སྟོན་རོགས། དེ་དར་ལྕོག་དོ། དེ་ལས་དོ། ད་ང་གཉིས་དེ་མཆོད་མེ་ཁ་ཤས་ཤིག་སྤར་བ་ར། ཨོ་ཁེ། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོ། ད་ལྟ་དེ་འཇམ་དཔལ་དབྱངས་ཀྱི་གནས་བྱས། དར་ལྕོག་ད་དཔེ་ཡག་པོ་བྱུང་སོང་རོ། དེའི་རྗེས་ལ་ཐོག་རོ། ད་ལྟ་དེའི་རྗེས་ང་ཚོ་ད་ལྟ་བ་བྲག་ཕུག་མར་འདི་ག་གི་ད་ལྟ་འདི་བདུད་བཏུལ་ས། གུ་རུ་རིན་པོ་ཆེ་བདུད་བཏུལ་ས་དེ་འགྲོ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། སེམས་པ་སྐྱིད་པོ་བྱས་བཞུགས་རོགས་བྱེད་རོ། ཨ་ནི་གཙོ་བོ་མི་ལ་ཕན་ཐོགས་ཐུབ་ན་ཡག་ཤོས་བྱེད། གནོད་མ་སྐྱེལ་རོགས་བྱེད་རོ། ཨ་ནི་ས་ཆ་སྐྱིད་པོ། ལྷ་ཡུལ་ཞིང་ཁམས་འདི་ལ་སླེབས་སོང་རོ། ལགས་སོ། ཨ་ནི་མཐའ་མ་འདི་ལ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། དེ་བིའུ་འདི་ལ་ཅིག་ལྟ་རོགས་བྱེད་རོ། ནས་སང་ཉིན་མཐོང་མ་རེད་ད་བིའུ། སོབ་སོབ་ཅིག་ལྟ་རོ། ང་ཚོ་ད་ལྟ་ཕར་ཟ་ཁང་ལ་ཞོགས་ཇ་ཟ་ག་འགྲོ་ཡ་ཡིན། ལགས་སོ། ཨ་ནི་ཕར་ཐུག།